ཡིན་དང་པོ། ཨ་ནི། ང་ཚོ་ཚང་མ་ཁར་སག་འདི་ནད་འབུ་འདི་གི་བཙོན་ཁང་ལ་བླུགས་བཞག་སོང་། ཡག་པོ་འདུག་ཨ། སྐབས་སྐབས་ལ་བཙོན་ཁང་བླུགས་ན་ཡག་པོ་འདུག་ཨ། ཞུ་བ་འོད་འདི་སིལ་ཞེ་དྲག་མི་འདུག་ཡ་དེ་པར་ཤག་ཤག་ཨོ་ཁེ། སོང་ཙང་། བྷའི་རེ་སི་དེ་གི་འདི་བྱེད་ཀྱི་འདུག་བ་ཁར་ས། མི་རིགས་དབྱེ་འབྱེད་བྱེད་ཀྱི་མི་འདུག་ད་ག་ནང་བཞིན་རྒན་གཞོན་དབྱེ་འབྱེད་བྱེད་ཀྱི་མི་འདུག་ལུང་པ་དབྱེ་འབྱེད་བྱེད་ཀྱི་མི་འདུག་ཆོས་ལུགས་དབྱེ་འབྱེད་བྱེད་ཀྱི་མི་འདུག་ཨ་ད་དཔེ་ཡག་པོ་རེད་ཤག་ད་ང་ཚོ་ཚང་མ་འགྲོ་བ་མི་གཅིག་པ་རེད་བསམ་གྱི། ད་ཁོས་གི་དཔེ་བརྙས་བཅོས་བཏང་གི་འདུག་ད་དངོས་གནས་ཁོ་རང་ཡག་པོ་རེད་ད། དེ་ཡག་ག་ཕྱོགས་དེ་ལ་འདི་འདུག་ཨ་ག་རེ་ཟ། ཁོར་ཡུག་ཡག་པོ་གཙང་མ་ཡག་པོ་ཆགས་འདུག་ཨ་དེང་སང་། ཨ་ནི་ག་ལ་བ་ད་འབག་བཙོག་ཟེར་གྱི་རེད་བ། བོད་སྐད་ལ་འབག་བཙོག་ཟེར། པོ་ལུ་ཤན་ལ། ད་ཆུའི་འབག་བཙོག་རླུང་གི་འབག་བཙོག་སའི་འབག་བཙོག་རེད་བ། ད་ག་ནང་བཞིན་སྐད་ཅོར་གྱི་འབག་བཙོག་ནོ་ཡིས་པོ་ལུ་ཤན་ལས་ཉུང་རུ་ཕྱིན་འདུག་ཡག་པོ་རེད་ཤག་ད། ཕྱོགས་གཅིག་ནས་དཔེ་ཡག་པོ་རེད། ཕལ་ཆེར་འདི་གིས་འཛམ་གླིང་ལ་ད་ག་འདྲ་འགྱུར་བ་ཤུགས་ཆེན་པོ་བཏང་ཡ་རེ་བ་འདུག་བ། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་ཡག་པོ་རེད་ཤག་ཡ་ད་དེ་རིང་ང་ཚོ་སྒོམ་སྦྱང་ཡ་རེད། ད་ག་འདྲ་ཁ་སང་ངས་ང་ཚོ་འགྲེལ་བཤད་ཏོག་ཙམ་བརྒྱབ་ཚར་བ། ལུས། ངག་ཡིད། Body, speech and mind ཟེར་ཏེ། བྱས་ཙང་ང་ཚོ་ལ་ལུས་ཡོད་རེད། ང་ཚོ་ལ་སི་པི་ཆི་ངག་ཡོད་རེད། ད་ག་ནང་བཞིན་ང་ཚོ་ལ་སེམས་ཡོད་རེད། ད་འདིའི་ནང་ལོགས་ནས་ཨ་ནི་འདི་གསུམ་འཛོམས་པ་དེ་ལ་ད་ངག་ཟེར་ཞུ་དགོས་རེད་བ། ངག་ལབ་དེ་ངག་ལ་རྩེ་ག་འགྲོ་ན་ནི། ཨ་ནི་ད་མ་གཞི་འདི་མ་འོངས་པ་ལེགས་རེད། ད་ཡིན་ནའི་ལུས་ངག་ཡིད་གསུམ། ད་འདི་གསུམ་ཆ་བདེ་པོ་དགོས་རེད་བ། Body should be healthy. The speech, in a way, it's an energy. It should be healthy. And mind, སེམས་ཡང་བདེ་པོ་དགོས་རེད་བ། ད་འདི་གསུམ་འདི་ད་ཡིན་གཅིག་མིན་གཅིག་ང་ཚོའི་གི་ད་འཕྲོད་བསྟེན་ཟེར་ཏེ། འཕྲོད་བསྟེན་ཟེར་གྱི་འདུག་ཧེལ་ཐི་ཟེར་ན། ད་རྒྱལ་བ་རིན་པོ་ཆེ་གིས་ཧའི་ཇིན་གསུངས་དང་དེང་སང་ཕི་ཟི་ཀལ་ཧའི་ཇིན། མེན་ཊལ་ཧའི་ཇིན་གསུང་གི་འདུག་ཨ། འདི་ག་ལ་ཨེ་ནར་ཇི་ཧའི་ཇིན་ཡོད་ད་དུང་། འདི་ཡིན་དུས་ད་འདི་ཚོ་གསུམ་ཆ་ད་ང་རང་ཚོ་ད་ལྟ་ནད་འབུ་འདིའི་རྐྱེན་པས། Due to the COVID pandemic ང་ཚོ་གཟུགས་པོ་ཨ་ནི་ད་ཨེ་ནར་ཇི་ཨ་ནི་ལུས་སེམས་ད་སེམས་གསུམ་པ་དེ་སེམས་དེ་ད་ཐང་པོ་བྱས་ཏེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ང་ཚོ་འདི་གསུམ་ཆ་སྦྱང་དགོས་རེད་བ། We will not just learn meditation, we'll learn how to have a good healthy body, healthy energy and healthy mind together. So I'll mix everything. འདི་ཚང་མ་ང་ཚོའི་ཕར་མཉམ་དུ་མཉམ་དུ་བྱེད་འགྲོ། ད་ཁ་སང་ང་ཚོ་རླུང་རོ་དགུ་རུ་སྦྱངས་རེད་བ། འོན་ཏེ། ལའོ། We learn, okay, so དམིགས་པ་བྱས། དམིགས་པ་སྦྱངས་ཡོད་རེད་བས། དམིགས་པ་སྦྱངས་ཡོད། བི་ཤུ་ལའི་ཟེ་ཤན་སྦྱངས་ཡོད་མ་རེད། Okay, so འགོ་བཙུགས་ད། So ཁྱེད་རང་ཚོ་newcomers, hands like this. Thumb, མཐེ་བོ་སྲིན་ལག base of the སྲིན་ལག་སྲིན་ལག་གི་རྩ་བ་ལ་བཞག་འདི་ནས་བྱས། ཨ་ནི་སྡིགས་མཛུབ་བྱས་ནས་འདུག་བཞག་དེ་འདྲའི་བཞག་བཞག་འདྲ་ད་ཅི་འདི་འདྲའི་བསྡད་ཐུབ་མ་རེད། ད་ང་ཚོ་འདི་འདྲའི་འདྲ་བོ་བྱེད་དགོས་རེད་བ། བྱས། འདི་ནས་དབུགས་ཡར་ལེན། Breathe in. And hold the breath and then do like this. And down again, breathe in. རླུང་ཡར་རྔུབ། རླུང་བཟུང་། མེད་པས། ཡང་བསྐྱར་རླུང་བཟུང་། རླུང་ཡང་རྔུབ། གསུམ་ཚར་སོང་བ། ད་གཞན་དག་དེ་འདྲ། Okay, now from both nostrils, སྣ་བུག་གཉིས་ཆ་ནས་ཡིན་ད། ཨོ་ཁེ། ད་དེ་ལ་རླུང་རོ་དགུ་ཕྲུགས་ཟེར་ན་ཁ་སང་འགྲེལ་བཤད་རྒྱབ་པ། རླུང་རོ་དགུ་ཕྲུགས། Nine round of breathings for purifying the impure energies from our body. ད right channel, okay, left channel. ད་རོ་མ། དེ་ལ་རོ་མ་ཟེར་གི། བོད་པའི་གི་རོ་མ། དེ་ནས་རྐྱང་མ། བྱས་ཨ་ནི་central channel ལ་དབུ་མ། སྤྱི་གཙུག་སོང་ཨ་ནི་ལྟེ་བའི་བར་ལ་སོར་བཞི། འདི་ཕལ་ཆེར་ཁ་སང་འགྲེལ་བཤད་བརྒྱབ་ཚར། I think I explained this earlier. So review, base, navel, below navel, ལྟེ་བའི་བར་ལ་སོར་བཞི, four finger, and they start the central channel and it goes straight. དེ་སྤྱི་གཙུག་ལ་ཁ་ཐུག་ཡོད་བསམ། ང་རང་ཚོ་གི་གཟུགས་པོ་འདི་ཡིན་ན། ཨ་ནི་སྤྱི་གཙུག་དཀྱིལ་མ་འདི་ནས་མ་central channel དེ་འདྲའི་འགྲོ་ཡོད་བསམ་དང་ཁུར་ཐུག central ཏག་ཏག་བྱེད། ཁོ་ཚང་ད་འདི་spine ན, suppose this is the spine. ཨ་ནི་spine ནས་two finger in front of the spine. So two finger to the central channel straight from here, people use some. Then right channel called རོ་མ in Tibetan and goes straight, it goes here, then straight, and again go straight. མཉམ་དུ་མ. Then two more fingers, and then it goes inside. ང་ཚོ་གི་ཁ་ས་ཕུ་ཐུང་བརྒྱུས་པ་ནང་བཞིན་ཡང་ནང་ལོགས་ནས་དེ་འཛུལ་ནས་central channel ལ་འཛུལ་བསམ། ཨ་ནི་རོ་རྐྱང་མ་ཡང་འདུག་བྱས། སྨིན་མཚམས་ནས་ཏོག་མ་ཁ་ཐུག་ཕྱིན། དེ་བར་ལ་ཡོད་བསམ་དགོས་རེད། So channel ཟེར་དུས་རྩ་གསུམ། ད་རྩ་ཟེར་ན་ག་རེ་ལབ་ན་རླུང་འགྲོ་ས། ཁྲག་རྒྱུ་ས། དེ་ཚོ་ལ་རྩ་ཟེར་ར་ང་ཚོས་དེ། བྱས་ཙང་ང་ཚོའི་ནམ་རྒྱུན་དེ་ཁྲག་རྒྱུ་ས་དེ་ཚོ་ལ་རྩ་ཟེར་བ། དེ་ནང་བཞིན་གྱི་where the energy flows, that is called channel. རང། So main three channel. ང་ཚོ་ལ་རྩ་གཙོ་བོ་གསུམ། ཡིན་ན་ཡང་inside out we are basically composed of 72,000 channels. ཚང་མ་ད་འདི་རེད། གང་ལྟར་རྩ་རྐྱང་རྐྱང་རེད། གཟུགས་པོ་ཆ་ཚང་། 72 channel, 72,000 channels ཡོད་རེད། 72,000ཡོད་ཟེར་གྱི་ཡོད་རེད། ད་ཡིན་ནའི་main three རེད། So རླུང་རོ་དགུ་ཕྲུགས་འདི་ཨ་ནི་ད་དམིགས་པ་ག་འདྲས་བྱེད་དགོས་ལབ་ན། Visualization ག་འདྲས་བྱེད་དགོས་ལབ་ན། ད་འདུག་ཡོད་དུས་ག་ལ། རྩ་གསུམ་དེ་བསམ་བློ་བཏང་། དང་པོ། གཟུགས་པོའི་ནང་ལ་རྩ་གསུམ་དེ་བསམ་བློ་བཏང་། ཨ་ནི་གཟུགས་པོ་དེ་སོ་སོ་ཤ་དང་རུས་པ་དེ་འདྲའི་གང་ཡང་མ་ཡིན་པ་བྱས་འོད་ཀྱི་རང་བཞིན་བྱས། འོད་ཀྱི་རང་བཞིན་བྱས། It's in the form of, you know, balloon filled with energy, like golden light འདྲ་བོ་ཞིག་ཡང་མིན་ན་red འདྲ་འདྲ་བོ་ཞིག་བསམ་བློ་བཏང་། ཨ་ནི་ཁ་ནང་ལོགས་ལ་གང་ཡང་མེད་བསམ། ཤ་དང་རུས་པ་གང་ཡང་མེད་བསམ། རྩ་གསུམ་པོ་གཅིག་པོ་བསམ་བློ་བཏང་། ཚོན་ཁྲ་ཡོད་རེད། ད་ཚོན་ཁྲ་ཡང་རྗེས་མ་ད་པར་བཏང་ནས་འགྲིག་རེད། རྗེས་མ་འགྲིག་ཆེ་བ། འདི་འདྲའི་བསམ་བློ་བཏང་རོགས། ནི་དབུགས་ཡར་ལེན་གྱི་རེད་བ། དབུགས་ཡར་ལེན་དུས་ག་ལ། ཨ་ནི་དྭངས་མ་ཞིག་ཁྱེད་ཚོས་mute བྱས་བཞག་ན། ཡར་འཐེན་དུས་ག་ལ་ཡང་འབྱུང་བ་ལྔ། five elements གི་ཨ་ནི་the essence of the five elements འབྱུང་བ་ལྔ་གི་བཅུད་འདི་ཡར་འཐེན་གྱི་ཡོད་བསམ། འདི་ཚོན་ཁྲ་འདི་ཡང་འཇའ་གི་ཚོན་མདོག་འདྲ་བོ་ཞིག་བསམ་བློ་བཏང་ནའི་འགྲིག་རེད། ཡང་མིན་ན་སྔོན་པོ་ལ་བསམ་བློ་བཏང་ནའི་འགྲིག་རེད། དེ་འདྲའི་ཨེ་ནར་ཇི་སྔོན་པོ་འདུག་ཕྱིན་སོང་བསམ། སྣ་ཁུག་འགྲོ་གི་ཡོད་ན་ཨེ་འདྲ་བྱེད་ཀྱི་རེད་བ། དེ་ནས་སླེབས་ཀྱི་རེད་བ། མ་གི་སླེབས་ཀྱི་རེད་བ། ད་ཐ་ན་གཉིས་ཆ་རྔུབ་དགོས་ཡོད་དུས་གཉིས་ཆ་འཐེན་ན་འགྲིག་རེད་འདུག་ཅེ། མ་གི་སླེབས་པ་དང་འདུག་བྱས། དེ་ནས་ཏོག་ཙམ་རླུང་བཀག་གི་རེད་བ། ད་འདུག་བྱེད་དུས། བྱེད་དུས། གཟུགས་པོའི་ནང་ལོགས་ལ་ནད་ན་ཚ་རེད་བ། ད་ག་ནང་བཞིན་གྱི་སེམས་ཀྱི་ནད་མང་པོ་ཡོང་གི་རེད་བ། རླུང་བཙོག་པོ་དེ་ཚོ་ཚང་མ་ཕྱི་ལོགས་ལ་མར་གང་ལྟར་ང་ཚོས་ཀྱི་དུ་བ་ཐོན་པ་ནང་བཞིན་མར་ཐོན་སོང་བསམ་དགོས་རེད། ཁོ་ཚོ་ཐོན་བསམ་གྱི་འདུག་བྱས་ནས་གཙང་མ་བཟོ་དགོས་རེད། ད་ག་ནང་བཞིན་ཚུར་ཕྱོགས་ལ་གཅིག་པ་བྱས། ད་དཀྱིལ་མ་དེ་གཙང་མ་བཟོ་དུས་རླུང་ཡར་སླེབས་ཀྱི་རེད་བ། དེ་ཕྱིན། ད་དངོས་གཞི་ད་it comes from the nose, but visualize that it's coming from here. གོ་སོང་། འདི་ཡིན་དུས་བི་དེ་ད་རྩ་གསུམ་དེ་གཙང་མ་གཙང་རྐྱང་བཟོས་ཡིན་བསམ་དགོས་རེད། ད་ངའི་གཟུགས་པོའི་ནང་ལོགས་ལ་རླུང་བཙོག་པོ་རླུང་རོ་ཟེར་གྱི་རེད། རླུང་བཙོག་པོ་ཅི་ཡང་མེད། རླུང་ཚང་མ་གཙང་མ་ཆགས་སོང་། ཨ་ནི་གཟུགས་པོའི་གི་ནད་ན་ཚ་ཡ་ཚང་མ་ཕྱི་ལ་ཐོན་སོང་། སེམས་ཀྱི་དཀའ་ངལ་ཆ་ཚང་ཕྱི་ལ་ཐོན་སོང་། ད་ང་གཙང་མ་གཙང་རྐྱང་ཡིན། ད་ངའི་གཟུགས་པོའི་ནང་ལ་དཀའ་ངལ་གང་ཡང་མེད་བསམ་དགོས་རེད། ད་དེ་འདྲའི་བྱས་ནས་གོ་སོང་། དེ་ལ་བྱས་ཙང་དེ་སེལ་ཐུབ་པ་ཡིན་ན་ད་རླུང་རོ་གུ་རུ་གི་ཕན་ཡོན་དེ་ག་ཚོད་ཤེས་ཟིན་པ་ཡིན་པ། འོ་འདི་བྱས། ད་དེ་སེན་མོ་རིང་པོ་དེ་འགྲོ་བ་ཡང་བུ་མོ་ཁ་ཤས། སེན་མོ་རིང་པོ་དེ་འདི་འདྲ་བྱེད་དུས་དཀའ་ལས་འདུག་ཨ། སེན་མོ་ཟུག་གི་འདུག་ཨ། བྱས་ཙང་འདུག་བྱས་ཤ་ན་འགྲིག་རེད། དེ་འདྲ་ག་སྣ་ཁུག་དེ་འདུག་བྱས་ཤ་ན་འགྲིག་རེད། མཁྱེན་སོང་ཨ། ད་ཡིན་ད། རླུང་རོ་གུ་རུ་བྱིན་ད། Let's do it again. ད་དང་པོ་འདི་གཟུགས་པོ་དེ་འོད་ཀྱི་རང་བཞིན་བསམ་བློ་བཏང་། རྩ་གསུམ་དེ་བསམ་བློ་བཏང་། ད་ཚང་མ་བཟོས་ཡིན་ད། འགོ་བཙུགས་ཤིག་ད། ཨོ་ཁེ། ད་གཞན་དག་དེ། I will clean the central channel in the ཨོ་ཅི་ཤི་ད། དེ་སོ་ཨ། འདུག་བྱས། ད་འདིའི་ཕན་ཡོན་འདི་ཁྱེད་རང་ཚོ་འདི་སྔོན་ལ། རླུང་རོ་གུ་རུ་གི་ཕན་ཡོན་འདི་ཁ་སང་སྔོན་མ་བཤད་ཚར་རེད། ཨ་ནི་ཁ་སང་མ་བི་ཌི་ཡོ་འདི་ལྟ། བི་ཌི་ཡོ་འདི་བླུགས་ཚར་བ་ཕ་གི་ལ། ཕེ་སི་བུག་ག་རེ་ཟ། ཡུ་ཊུབ་ལ་བླུགས་ཚར་རེད་འདི། བི་ཌི་ཡོ་འདི་I don't think ད་ལྟ་བླུགས་ཡོད་རེད་རྒན་ལགས། བླུགས་ཡོད་རེད་ཡོད་མ་རེད། བླུགས་ཡོད་མ་རེད་བ། ད་ལྟ་བྱེད་མ་དགོས། ཡ། ཨ་ནི་འདི་བླུགས་ནས་ལྟ་ལབ་ར་བ་ཁོང་ཚོ། ཁ་ཚི་རྩ་དེ་རྩ་གི་འགྲོ་སྟངས་དེ་པར་དེ་རག་སོང་ཁྱོད་རང་། རྩ་གི་འགྲོ་སྟངས་དེ་I don't think རག་སོང་ལ། རག་སོང་། རག་སོང་རག་མ་སོང་། རྩ་གསུམ་དང་འདི་ཚོ། འདི་རག་མེད་ས་གི་ལ། རག་མ་སོང་། རག་མ་སོང་། ཨ་ལེ། ཡ་ཡ་ད་འདི་ཤུ་རིང་གི་དྲི་བ་གཅིག་གཉིས་བཏང་ན་འགྲིག་རེད། ངས་འདི་ཤུ་རྩེ་ཤི་རིང་ག་ལ། ཡིན་ད། དྲི་བ་བཏང་ཤོག་དྲི་བ་ཡོད་ན་ལམ་སང་། དྲི་བ། བཀྲ་ཤིས་བདེ་ལེགས་རྒན་ལགས། ངའི་དྲི་བ་དེ་ད་ལྟ་འདི་ད་ལྟ་གི་འདི་སྒོམ་འདི་ཅིག་ད་དབུགས་ཡར་མར་བྱུང་ནས་ཀྱི་སྒོམ་འདི་མང་པོ་བྱས་ན་དེ་འདི་གི་སོ་སོ་འགྱུར་བ་ཐེབས་པ་འདྲ་བོ་བརྗོད་རོགས། འོ་འདི་གི་རྣམ་པ་འདི་ག་འདྲས་ཧ་གོ་རུ་སོ་སོ་ཅིག་འདི་གི་ཕན་ཐོགས་ཡོད་མེད་ཀྱི་རྟགས་མཚན་འདྲ་བོ་ཅིག་ཨོ་ཁེ། ཨ་ནི་ངས་འདི་ལན་རྒྱག་པ། གཞན་དག་དྲི་བ་ཡོད་པས། ང་དེ་ཤུ་རུང་ལ་གཅིག་བཙལ་གྱི་ཡོད་དེ། ངས་ཡོན་ཏན་ལ་བཏང་བཞག་གོ། འདི་ཡིན་ས་མ་རེད། ཡ་གཞན་དག་དྲི་བ་གཞན་རྒྱ་ཞིག་བཏང་ཤོག་དྲི་བ་ཞིག་བཏང་ཤོག་རྒན་ལགས་དབུགས་བཏང་དུས་སྐབས་སུ། like chest དེ inflate བྱེད་ཀྱི་ཡོད་རེད། གྲོད་ཁོག inflate བྱེད་ཀྱི་ཡོད་རེད། དཔེ་ཡག་པོ། ཡ་ཡོན་ཏན་ཁྱེད་རང་འདི་པར་དེ་བླུགས་དང་དང་པོ། ཡ་པར་དེ་སྒང་ལ་བཞག་ཤོག་ཡ། རྒན་ལགས་Facebook་ནང་བཏང་ད། ཡ་འདི་Messenger་ནང་བཏང་ཡ། ཨོ་ཁེ། པར་དེ་ཕ་གིར་སྦྱར་བཞག་ཤོག་ད། ཨོ་ཁེ། ད་ངས་ལན་རྒྱག་གིན་ད། དང་པོ་ཡོན་ཏན་འདི་ངས་ལན་རྒྱག་ཤག་རོ། Ladies first ལ་ར་ས་ཆ། ཨོ་ཁེ། ད་རྩ་གི་དམིགས་པ་བྱེད་དུས་འདི་འདྲའི་འདྲ་བོ་བྱེད་ན་འགྲིག་རེད། ཆ་ཚང་གསལ་གྱི་མི་འདུག་ཡར་བཏང་ད། བ་དེ་དང་ཆུང་བཏང་ན། ཨ་ནི་རླུང་ཞིག་འདུག་ཨ། རླུང་ཡར་འཐེན་གྱི་རེད་བ། རླུང་ཡར་འཐེན་ད་མ་གིན་ཁྱེད་ཚོ་དེ་འདུག་ཨ། ད་ངས་གྲོད་ཁོག་སྟོན་དགོས་རེད་བ། གྲོད་ཁོག་ཡོད་རེད་བ། ལྟེ་བ་དེ་འདུག་ཨ། ལྟེ་བ། ད་ལྟ་མ་གི་གི་པར་དེ་གི་ལྟེ་བའི་བར་ལ་སོར་བཞི། དེ་ལ་དབུ་མ་རེད་བ། ག་རེ་ཟ། རྩ་གསུམ་འདུས་པའི་མདོ་ཟེར་གྱི་རེད། Where they joins. མ་བུ་ད་ན་མདོ་ལབ་ན་འཛོམས་པ་ལ་མདོ་ཟེར་གྱི་རེད། བོད་སྐད་ཀྱི་མ་བུ་ད་ན་མདོ། མདོ་ཟེར་ན་འཛོམས་ས་རེད། སུམ་མདོ་བཞི་མདོ་ཟེར་གྱི་འདུག་ཨ། ཆུ་གཉིས་འཛོམས་ས་ཆུ་གསུམ་འཛོམས་ས་དེ་ནི་མདོ་ཟེར་གྱི་རེད་བ། ད་ག་ནང་བཞིན་ཁྲག་གི་དེ་ལ་འདི་ཚོ་ལ། ད་ཤ་ཤ་མང་པོ་ཆེ་ཤོས་མང་པོ་འགྲོ་འདུག་ཡང་། ཡ་ད་ཧ་གོ་སོང་། འདི་འཛོམས་ས་ད་རྩ་གསུམ་འདུས་པའི་མདོ་ཟེར། རྩ་གསུམ་འདུས་པའི་མདོ། འདི་བར་ལ་འདུས་འགྲོ། སོར་བཞི་བར་ལ། ད་ཕ་གི་ཁྱེད་ཚོ་པར་ལྟ་གི་ན། ད་རླུང་འདི་མར་བཏང་གི་རེད་བ། རླུང་ཡར་རྔུབ་ཡོང་དུས་གྲོད་ཁོག་འདུག་སོ། མ་belly breathing བྱེད་དགོས་རེད། དེ་ནས་གཙང་མ་བཟོ་དུས། ན་མི་བདེ། ལྟེ་བ་ནས་ཁོ་ར་ནས་ཤུགས་རྒྱག་ཅིག་མར་གློད་དགོས་རེད། ཁོ་ཚང་དང་པོ་ག་ལེ་ག་ལེ། འགྲོ་གི་རེད་བ། དེ་ནས་ཤུགས་ཆེ་རུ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 ་བཏང་། ཆེ་ཤོས་དེ་སླེབས་དུས། ཧུམ། ནས་དེ་ནས་ཡང་མར་ཆུང་རུ་བཏང་དགོས་རེད། ཁྱེད་ཚང་། གྲོད་ཁོག་ལ་ལྟ་གི་ཡིན་ན། ངས་ང་མཐོང་གི་འདུག་གས། འོན་ནས་ང་གཅིག་པར། དེ་ཤ་གི་ལ། ང་མཐོང་གི་འདུག་ཨ། དེ་ལྟེ་བའི་བར་ལ་སོར་བཞི་རེད་བ། ད་ཕ་གི་ལ་ད་དེ་འདུག་ཨ། ལྟེ་བ་ལ་ལྟ། ད་འདུག་དེ་ཡོད་ན། རྔུབ་སོང་ཨ། གྲོད་ཁོག་གང་འདུག་ཨ། ཨིན་པས། ལྟེ་བ་ཁོ་ར་ནས་མར་གཡུག་འགྲོ་སོང་། རླུང་གཡུག་དུས་ག་ལ། ཁོ་རང་ཁ་ས་རླུང་རྩ་དུ་གཡུག་དུས་རྩ་ནས་མར་ཧུམ་ན་བཏོན་པ་ནང་བཞིན། ད་ལྟ་དམིགས་པ་བྱེད་སྟངས་དཔེ་ད་ལྟ་དམིགས་པ་ལས་སླ་པོ་བྱས་རེད། ད་དམིགས་པ་དཔེ་ཞིབ་ཚགས་པོ་དཔེ་མང་པོ་ཡོད་རེད། ད་ལྟ་ཡང་དུས་ཚོད་གཞན་དག་རག་ན་ངས་དམིགས་པ་བྱེད་སྟངས་དེ་བསླབ། ད་ད་ལྟ་གནས་སྐབས་རིང་ག་ལ་ད་རླུང་དོག་པོ་རེད་བ། ད་རླུང་རོ་ཟེར་གྱི་རེད་བ། དེའི་རིགས་དང་ད་ག་ནང་བཞིན་གྱི་གཟུགས་པོའི་ནང་ནད་ན་ཚ་ཡོད་པ་དང་ཨ་ནི་སེམས་ཀྱི་དཀའ་ངལ་ཡོད་པ་ཚང་མ་ཕྱི་ལ་ཨ་ནི་a form of smoke ཐོན་སོང་བསམ་དགོས། མཁྱེན་སོང་ཨ། དེ་ཡོན་ཏན་གྱི་དྲི་བ་དེ་གི་ལན་བྱས། ད་གྲོགས་པོ་གི་ལན་དེ་ག་རེ་ལབ་ན། ཕན་ནུས་ག་འདྲས་ཧ་གོ་རེད་ལབ་ཀྱི་འདུག་ཨ། རླུང་རོ་གུ་རུ་དེ་ཁྱེད་རང་ཡག་པོ་བྱེད་དར་བ། བྱེད་དུ་ཚ་ཚ་བ་དང་གཟུགས་པོའི་ནང་ལོགས་ལ་ལམ་སང་ཧ་གོ་རེད། གཟུགས་པོ་ཡང་སེང་བྱེད་རེད། དེ་ཚོ་དཔེར་ན་སེམས་དེ་ཚོ་ག་རེ་ང་ཚོ་མའིན་ཌི་ཁམ་ཆགས་འགྲོ་གི་རེད། སེམས་ལྷོད་ཤིག་ཆགས་འགྲོ་གི་རེད། ཨ་ནི་ཀླད་པའི་ནང་ལོགས་ལ་ཏོག་ང་འགྲོ་བ་ཡིན་ན་གྲང་ཤོར་ཤོར་ཡང་གྲུང་རི་རི་འགྲོ་ཡོང་གི་རེད། ཉབ་ཏོ་ཆགས་ཀྱི་མ་རེད། རླུང་རོ་གུ་རུ་བྱེད་ཚར་བ་དང་། དེ་ལམ་སང་ཧ་གོ་གི་རེད། གང་ཟེར་ན། རླུང་ཟེར་དེ། ད་ང་ཚོས་རླུང་ཟེར་ད་བོད་པའི་གི་རླུང་ལབ་མ་དེ་ཨིན་ཇི་སྐད་ལ་བསྒྱུར་ན་ཝིན་ཌི་ལབ་ཀྱི་ཡོད་མ་རེད། ཨེ་ལབ་ཀྱི་ཡོད་མ་རེད། དེ་ལ་ཨེ་ནར་ཇི་ལབ་དགོས་རེད། ང་ཚོ་པྲ་ཎ་ཟེར་བ་རྒྱ་མི་གི་ཆི་ཟེར་བ། ཀོ་རི་ཡ་དེ་ཚོ་ཁི་ཟེར་བ། པྲ་ཎ་ལབ། བྱས་ཙང་འདི་འདྲའི་གི་ཨེ་ནར་ཇི་དེ་གང་ལྟར་གཙོ་བོ་དེ་ཕྱི་ལ་སྟོན་གི་ཡོད་རེད་བ། དེ་ང་ཚོའི་གི་མ་སོང་ན་གཟུགས་པོ་ནང་ལོགས་འཁྲུད་པ་ནང་བཞིན་རེད། ང་ཚོ་གཟུགས་པོ་དཔེ་གཙོ་བོ་ཅིག་སྔོ་ནག་ཞེ་པོ་སྐྱེ་དུས་ཕྱི་ལོགས་གཟུགས་པོ་འཁྲུད་པ་ཡིན་ན་ལམ་སང་སི་སང་འགྲོ་བྱེད་ཀྱི་འདུག་ཨ། དེ་ནང་བཞིན་རླུང་རོ་གུ་རུ་དེ་གི་ལུས་ཀྱི་ནང་ལ་རླུང་གཙོ་བོ་ཚང་མ་ཕྱི་ལ་མར་སྟོན་གྱི་ཡོད་དུས་སྒང་ལ་རང་བཞིན་གྱིས་ཡག་པོ་བྱས་པ་ཡིན་ན་རང་བཞིན་གྱིས་ལམ་སང་ཁྱེད་རང་གི་གཟུགས་པོའི་གི་ཧ་གོ་རེད། སེམས་ཀྱི་ལམ་སང་ཧ་གོ་རེད། ཨོ་ཁེ། ཡ་ད་དེ་འགྲིག་པ་བྱས། ད་ང་ཚོ་སྒོམ་གྱི་ད་ལྟ་དུས་ཚོད་ཡོད་དུས་སྒོམ་གྱི་ངོས་ནས་མ་འགྲོ་གོང་ནས་ད། ཨ་ནི་རླུང་གི་ཉམས་ལེན། ཡང་བསྐྱར་ང་ཚོ་རླུང་གི་ཉམས་ལེན་གྱི་སྦྱང་གིན་ད་དེ་རེད། ད་སྤྱི་བཏང་གི་དེ་ནི་མ་རོ་མ་འདི་ད་ང་ཚོའི་གི་དུག་གསུམ་ལབ་ཀྱི་རེད་བ། Three poisonous afflictions. འདོད་ཆགས་ཞེ་སྡང་གཏི་མུག་ལ་ནམ་རྒྱུན་ང་ཚོ་ཡོངས་གྲགས་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་འདོད་ཆགས་ཞེ་སྡང་གཏི་མུག་ལབ་ཡོང་དུས་ག་ལ། ད་འདོད་ཆགས་ཟེར་དུས་ནི་འདོད་ཆགས་ཀྱི་ལམ་འདི་གཡོན་ནས་རེད། ཡོན་ཏན་ང་མཐོང་གི་འདུག་བ། ལའོ་གི་ལ། ཨོ་ཁེ། འདོད་ཆགས་ཀྱི་ལམ་འདི་དེ་ནས་རེད། ད་ལྟ་རྐྱང་མ་ནས་རེད། རྐྱང་མ་ནས་འགྲོ་རེད། ཞེ་སྡང་གི་ལམ་འདྲ་བོ་ད་ལམ་ཁ་འདྲ་བོ་འགྲོ་དུས་རླུང་རེད་བ། ཞེ་སྡང་གི་རླུང་གིས་འགྲོ་གི་ཡོད་དུས་ཞེ་སྡང་གི་རླུང་ནི་གཡས་ནས་འགྲོ་གི་ཡོད་རེད། རུ་བྱས་ནས། ད་གནས་སྐབས་འདི་འདྲའི་ཞིག་ལབ་ཤག་ཡང་འཁྲུག་གི་རེད། འདི་འདྲའི་ཞིག་བྱས། ཨ་ནི་གཏི་མུག་འདི་ནི་དཀྱིལ་ནས་བསམ་བློ་བཏང་ཤེས་ན་འགྲིག་གི་རེད། ད་འདི་ཡིན་དུས་ད་ཁྱེད་རང་ཚོ་ནང་ལོགས་ལ་ཡང་ཞེ་སྡང་ཚ་བོ་ཁོང་ཁྲོ་ཚ་བོ་འདི་འདྲ་ཡོད་ན་ནི་གཡས་དེ་གཙང་མ་བཟོས་ན་འགྲིག་གི་རེད། ཁོ་ཚང་གཡས་དེ། ཡང་འདོད་ཆགས་ཆེན་པོ་འདི་འདྲ་ཡོད་ན་གཡོན་གཙང་མ་བཟོས་ན་འགྲིག་གི་རེད། འོ་བྱས་ནས་ད་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་ནའི་རེད་བ། ད་ངས་གཞུང་མང་པོ་ཀློག་ནས་ལབ་དགོས་ད་དེ། སྔགས་ཀྱི་གཞུང་ཁ་ས་ལྟ་ཅིག་ད་ཚུར་སྡོམ་རྒྱག་གི་ཡོད་རེད་ད། གཞུང་གཅིག་འགྲོ་ན་ཡང་ཁོ་སྒྲིག་འཛུགས་འདྲ་བོ་དམ་པོ་འདྲ་བོ་ཞིག་ཡོད་རེད། འདི་འདྲའི་མ་དགོས་པ་བྱས་ཁོ་གུ་ཡངས་པོ་བྱས་ནས་རེད་བ། ད་གལ་སྲིད་ཁྱེད་རང་ཚོ་ད་ལྟ་ག་རེ་ཟ། འདོད་ཆགས་ཤུགས་ཆེན་པོ་ཡོད་ན་འདི་ནས་མ་ཨ་ནི་ཧུང་ཟེར་ན་ནི་ཁ་ཚེ་ངས་ལབ་ས་ཧུང་ཧ་ཕེ་གསུམ་འདི་གི་གཙང་མ་བཟོས་ཡོད་རེད་ལབ་ཀྱི་འདུག་བ། བྱས་ཙང་འདུག་བཀག་གཡས་དེ་བཀག་ད་ཡང་ཞེ་སྡང་ཆེན་པོ་ཡོད་ན་གཡོན་འདུག་བཀག་བཞག་འགྲིག་གི་རེད། དེ་ནས་ང་ཚོ་རྒྱ་གར་གྱི་ཀ་པལ་བྷ་ཏི་ཟེར་ཤེས་རོ། ང་ཚོའི་གི་འདི་རླུང་རོ་འབུད་པ་ནང་ལ་བཏང་ནས་བོད་པའི་གི་ནང་ལ་རླུང་རོ་གཙང་མ་བཟོ། འབུད་འབུད་ལ་མ་སྤུས་པའི་དོན་རོ། འབུད་པ་ཟེར་ན་ད་འདི་ཉིད་རྩ་ཆེ་བྱེད་ཀྱིན་ད། ཀ་པལ་བྷ་ཏི་ད་ཤེས་ཀྱི་རོ། ད་ཁྱེད་རང་ཚོ་ཡོངས་གྲགས་དེ་ཞུ་དུས་ལབ་དུས་ནང་ལོགས་མར་བུད་ཡོང་དུས་རེད་དོ། འོ་འདི་བྱས་བཞག་ཡིན་ད། ཉིད་རྩ་ཆེ་བར་བྱས་ཤིག་འོ་ཉིད་རྩ་གཅིག་བར་དུ་བྱས། ངས་ནམ་རྒྱུན་72བར་དུ་བྱེད་ཀྱི་ཡོད་བ། ཁོ་ཚོ་རྩ་72000ཡོད་དུས་སྟོང་ཕྲག་རེ་རེ་མཚོན་དོན་དག་ལ་འདི་72བྱེད་ཀྱི་ཡོད། ད་ཁྱེད་རང་ཚོ་ད་ཉིད་རྩ་གཅིག་བྱས་35འགྲོ་བྱས་ན་ནི་མང་རུ་མང་རུ་བཏང་ན་འགྲིག་འདི་མགྱོགས་པོ་བྱེད་དགོས་རེད། ད་ལྟ་སྐར་ཆ་གཅིག་ལ་རེད་བ། ད་རམ་འདེབས་འདྲ་བོ་ན་སྐར་ཆ་གཅིག་ལ་གཟིགས་དོ། ད་སྐར་ཆ་གཅིག་ལ་གཉིས་བྱས་བསམ་ནོ། ལ་ནི་འདི་རླུང་རོ་འབུད་དགོས་ཀྱི་རེད་ད། ད་ངས་ཁ་ལག་མང་པོ་ཟ་ན་ད་ལྟ་ཁ་ལག་ཟ་ཚར་གྱི་ཡོད་ན་མ་བྱེད་མ་གཏོགས་གོ་སང་། འདི་བྱས་ད་འདི་ཚར་གྱི་རེད་བ། གང་ཡིན་ཟེར་ན་ད་གཟུགས་པོའི་གི་ཌའི་ཇེ་ཤན་འདི་དཔེ་གལ་ཆེན་པོ་ཆགས་བསྡད་རེད་བ། ང་ཚོ་ཁ་ལག་འཇུ་དགོས་ཀྱི་ཡོད་དུས། ད་གཟུགས་པོ་ཁོ་རང་མ་ལག་ལ་བསམ་བློ་བཏང་པ་ཡིན་ན། ད་ང་ཚོའི་གི་རྩིབ་མ་ཡོད་རེད། རྩིབ་མ་དེ་ནང་ལོགས་ལ་ཨ་ནི་དབང་པོ་གཙོ་བོ་གཉིས་ཡོད་རེད། སྙིང་དང་གློ་བ་ཡོད་རེད་བ། ཁོ་ཚོ་ད་དེ་ནས་ཕོ་བ་ནས་འགོ་ཚུགས་འགྲོ་གི་རེད་བ། ཕོ་བ་ནས་མར་འགོ་ཚུགས་རྗེས་ མ་གི་གི་རྒྱུ་ཆེན་ཟེར་ར་ད་large intestine། Large intestine མ་སླེབས་བར་དུ་ལ་ད་digestion ཚང་མ་དེ་བྱེད་ཀྱི་ཡོད་རེད་བ། ཁ་ལག་ག་རེ་ཟ་ནས་གཟུགས་པོ་ལ་དགོས་ཡ་ཚང་མ་ད་དེ་ནས་བསྐྲུན་དགོས་རེད་བ། རེད་བ། ད་རླུང་འདི་ཚོ་ཡིན་ན་ད་གློ་བ་ནས་བྱེད་དགོས་རེད་མ་གཏོགས་གཞན་ཁ་ལག་ཟ་ས་ཚང་མ་འདི་ནང་ལོགས་ནས་བཅུད་ཚང་མ་ལེན་དགོས་དུས་འདི་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད། ཁྱེད་ཚོ་ཨང་། འདི་བདག་པོ་རྒྱག་དཔེ་གལ་ཆེན་པོ་རེད། དེ་ནས་མར་གཙང་མ་བཟོ་དགོས་རེད་བ། གཙང་མ་བཟོ་ཡ་དེ་ལ་ང་ཚོ་ལ་མ་གི་མཁལ་མ་ཡོད་རེད། ཀིཌ་ནི་ཡོད་རེད། ཨ་ནི་མ་གི་རྒྱུ་ག་རེ་ཟ། རྒྱུ་ཆེན་ལབ་དགོས་རེད་ད། རྒྱུ་ནག་ཟེར་གྱི་རེད་བ། Large intestine ཡོད་རེད་བ། འདི་གཙང་མ་བཟོ་ཡ་འབྲེལ་བ་ཆགས་ཀྱི་འདུག་ཨ། སོང་ཙང་གཙོ་བོ་དེ་འདི་ནང་ལ་ཡོད་དུས་ག་རེ་བྱེད་དགོས་ལབ་ན། ད་དཔེར་ན་ཆ་བཞག་ན་འདི་ཉིས་རྩ་གཅིག་འདྲ་བོ་བྱས། དེ་ནས་རླུང་ཆ་ཚང་ཕྱི་ལ་བཏོན། གོ་སོང་། དེ་ནས་མགྲིན་པ་དེ་མར་སྒུར། མ་གི་གི་ང་ཚོའི་གི་perineum area ཞུ་ར་འདི་ཡར་རླུང་ཨེ་འདྲ་ཡར་འཐེན་དགོས། ང་ཚོ་གཅིན་པ་ཁ་ས་ཏུ་རི་མི་དཀྱིལ་ལ་ཏུ་རི་ཤོར་རོགས་བྱེད་དུས་རྐུབ་ཡར་འཐེན་གྱི་ཡོད་བ། ཏུ་རི་མ་ཤོར་བའི་དོན་དག་འོ་འདི་ནང་བཞིན་བྱས། དེ་གཉིས་གཉིས་འདི་བཀག་བཀག་ཚར་བ་དང་གྲོད་ཁོག་འདི་འདི་ལ་གྲོད་ཁོག་ཤོར་བ། གྲོད་ཁོག་འདི་སྒལ་ཚིགས་ལ་ཕར་སྦྱར་ཡ་བསམ་བློ་བཏང་དགོས་རེད། མཁྱེན་སོང་ཨ། འདི་ནས་འཕུར་མཉེ་མ་སཱ་ཇི་ཏོག་ཙམ་ལྷོད་ལྷོད་བྱས་ནས། འདི་བྱེད་ཡོང་དུས་ག་རེ་བྱེད་ཀྱི་ལབ་ན། ང་ཚོ་མ་སོང་ན། ད་འདི་ནང་བཞིན་རེད་བ། ད་འདི་ནང་རླུང་མེད་ན། འདི་འདྲ་འདྲ་ཆགས་འགྲོ་གི་རེད་བ། དེ་འདྲའི་སྦྱར་འགྲོ་དུས། ཨ་ནི་ནང་ལོགས་ལ་ཡོད་པའི་གི་ང་ཚོའི་གི་ག་ལབ་ད། དབང་པོ་མང་པོ་ཤོར་བ་དེ་ཚོ་ཚང་མ་གཅིག་རླུང་མེད་དུས་གཅིག་གཅིག་ལ་ད་ག་འདྲ་སྦྱར་བྱས་གཙང་མ་བཟོས་བྱས། ཨ་ནི་ང་རང་ཚོ་གི་འདི་ན་མ་སཱ་ཇི་ཏོག་བཏང་ཡོང་དུས་ག་ལ་དེ་ཚོ་ཚང་མ་ལ་དབང་པོ་དེ་ཚོ་ཆ་ཚང་ལ་འཕུར་མཉེ་བྱེད་དུས་ཨ་ནི་ཁོང་ཚོ་ལ་ག་འདྲ་light massage འདྲ་བོ་ཆགས་འགྲོ་གི་རེད། མཁྱེན་སོང་ཨ། ད་དེ་འདི་འདྲ་བྱེད་ཤོག་ཨ། ཡིན་ད། ང་ལ་ལྟ་གི་ལྟ་གི་བྱེད་ཤོག་ཨ། ཡིན་ད། དང་པོ་ད་ཡིན་ད། དབུགས་ཡར་འཐེན། གློད་ཚང་མ། རླུང་ཡར་འཐེན་ཤོག་ཨང་བྱས། ཡང་སྣ་བུག་གཉིས་ཆ་ནས་བཏང་ད་གིན་ན་ཅི། བྱས་ཡང་། ད་དེ་གཉིས་ཆ་ཧུང་རེད། ཁ་ཚ་ཧུང་ཟེར་འདྲ་བོ་ལ་ཡིན་མ་ད་ཧ་ལ་ཤོ། ཨང་བྱས་ནས། ད་འདི་ཡིན་དུས་ད་འདི་གི་སྦུད་པ། འདི་ཚང་མ་སྦུད་པ་ནང་ལ་བཏང་འགྲོ་གི་རེད། ད་རླུང་རོ་སའི་ནང་ལོགས་ལ་ད་འདི་གི་གཟུགས་པོའི་ནང་ལོགས་ལ་ད་ག་ད་རླུང་བཙོག་པོ་ཡོད་ཚད་ཆ་ཚང་ཕྱི་ལ་བཏོན་འགྲོ་གི་རེད། མཁྱེན་སོང་ཨ། ད་གཙང་མ་ཆགས་རོ་ཨ། ད་རླུང་གསུམ་བྱས་ནས་རིང་པོ་འཇམ་པོ་ཞིག་སྣ་བུག་གཉིས་ཆ་ནས་འཐེན་ཤོག་ཡིན་ད། ད་འཐེན་ཡོང་དུས་ག་ལ་ང་ཚོས་ཀྱི་དཀར་ཡོལ་ག་ཚ་ཤེལ་ཕོར་ནང་ལོགས་ལ་གི་ལཱ་སི་ནང་ལོགས་འོ་མ་འདུག་ལོ་མ་ཡར་ཁེངས་ཡོང་གི་ད། འདི་ནང་བཞིན་གྱི་ད་གིན་ནང་བཞིན་གྱི་རླུང་ག་ཚ་འབྱུང་བ་ལྔ་གི་བཅུད་དེ་ཚོ་ཡར་དཀར་པོའི་གི་འོད་ཀྱི་རང་བཞིན་འོ་མའི་བདུད་རྩི་གི་རང་བཞིན་བྱས་ནས་ནེག་ཊར་ནང་བཞིན་ནང་ལོགས་ལ་འཛུལ་བྱས། འདི་བར་དུ་ཁེངས། འདི་བར་དུ་ཁེངས། འདི་བར་དུ་ཁེངས་སོང་བསམ་ཤོག་ཨ། ད་འགོ་བཙུགས། ཨོ་ཁེ། དཔེ་ཡག་པོ། ད་ཁྱེད་རང་གཟུགས་པོ་ཐང་པོ་ཐང་རྐྱང་ཡིན་བསམ་པར་ད། ནད་ན་ཚ་གང་ཡང་མེད། སེམས་ལ་དཀའ་ངལ་གང་ཡང་མེད་བསམ་གྱི་འོ་འདི་བྱེད་པར་ད། མཁྱེན་སོང་ཨ། ད་འདི་སྔོན་འགྲོ་འདྲ་བོ་བྱས། འདི་ཡག་པོ་སྦྱང་། འདི་དངོས་གཞི་བྱེད་དུས་སྐར་མ་5་མ་གཏོགས་འགོར་གི་མ་རེད་འདི། མང་ན་སྐར་མ་5་འགོར་གི་རེད། སྐར་མ་5འི་ནང་ལ་ཚང་མ་ཚར་འགྲོ་རེད། མཁྱེན་སོང་ཨ། ཨོ་ཁེ། ད་ང་ཚོ་དེ་རིང་སྒོམ་གྱི་དངོས་གཞི་མི་རྟག་པ་སྒོམ་ཡས་རེད། ད་Analytical Meditation དཔྱད་སྒོམ་རེད་བ། ཨ་ནི་དུས་ཚོད་རག་ན་ང་ཚོ་འཇུག་སྒོམ་Single Point གཅིག་བྱེད་དགོས་རེད་བ། ད་དཔྱད་སྒོམ་ཡོང་དུས་དཔྱད་པ་བྱེད་དགོས་རེད་བ། བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཨ་ནི་རྒྱུ་མཚན་མང་པོ་བསམ་བློ་བཏང་དགོས་རེད། ད་ང་ཚོ་དབུགས་མཉམ་དུ་བྱེད་ཀྱིན་ད། གཟུགས་པོ་སྒལ་ཚིགས་དྲང་པོ་བསྡད་ཤོག Keep your spine loosely straight. ཨ་ནི་གཟུགས་པོའི་གི་ཤ་དང་རྒྱུས་པ་ལྷོད་ལྷོད་བྱས་ནས་བཞག Muscles relax and close your eyes. དབུགས་ལེན་ཤོག་དབུགས་ཡར་འཐེན་ཤོག་དབུགས་མར་ལེན་ཤོག་དེ་འདྲའི་འཐེན་དུས་དཔེ་གྲོད་ཁོག་ནས་ཡར། དབུགས་མར་གྲོད་ཁོག་ནང་ལ་དཔེ་མར་སླེབས་པ་བྱས་ནས་གྲོད་ཁོག་ནས་ཡར་བྱས་ནས་མར་གློད་ན་བྱས། ད་ང་ཚོ་དབུགས་ཡར་དུ་ཡར་འཐེན་ཡོང་དུས་ག་ལ་ནི་རླུང་གཙང་མ་ད་ཨོག་སི་ཇན་དེ་ཚོ་གློ་བའི་ནང་ལ་འཛུལ་འགྲོ་གི་རེད་བ། གློ་བའི་ནང་ལ་འཛུལ་བྱས་ད་གློ་བ་གང་གང་འགྲོ་བྱས་རླུང་ཡོངས་སུ་འགྲོ་བྱས། མར་ཐོན་དུས་ག་ལ་ནི་མར་ཀར་བོན་ཌའི་ཨོག་སའིཌ་ཟེར་ར་དེ་ནས་རླུང་བཙོག་པོ་དེ་མར་ཐོན་འགྲོ་གི་ཡོད་རེད་བ། ད་འདི་འགྱུར་བ་རེད་བ། ཡར་དུ་དབུགས་དུ་འཐེན་དུས་ག་ལ་ད་གཟུགས་པོ་ནང་ལ་ཆ་ཚང་འགྱུར་བ་འགྲོ་གི་ཡོད་རེད། དབུགས་མར་གློད་དུས་ག་ལ་གཟུགས་པོའི་ནང་ལ་ཆ་ཚང་འགྱུར་བ་འགྲོ་གི་ཡོད་རེད། ད་ཚན་རིག་གིས་བཤད་པ་ཡིན་ན་དབུགས་ཡར་དེ་སྐར་མ་1་གི་ནང་ལོགས་ལ་ཨ་ནི་སེལ་ས་ཡ་30་ཤི་གི་ཡོད་རེད་གཟུགས་པོའི་ནང་ལོགས་ལ། 300 million, 300 millions of cell die in 1 minute in our body, the body cell. འདི་འགྱུར་བ་ད་འདི་ཚང་it's impermanent. མི་རྟག་པ་རེད་དོ། སྐར་མ་1་ལ་རེད་ད། སྐར་མ་1་ལ། As we breathe in and out, that means in 1 second, 2.5 million cells die in our body. In 1 second རེད་ད། Roughly 3 million cells die. འདི་ཤི་གི་ཡོད་རེད་ད་གཟུགས་པོའི་ནང་ལོགས་ལ། ད་འདི་ཚན་རིག་གིས་ལབ་ཀྱི་ཡོད་རེད་ད། As we breathe in, the whole body changes. From head to toe. སྤྱི་གཙུག་ནས་རྐང་མཐིལ་བར་དུ་འགྱུར་བ་འགྲོ་གི་ཡོད་རེད། ཆ་ཚང་དཔེ་ཁོ་རང་མུ་མཐུད་སྐྱེ། གནས། འཇིག། དང་པོ་ཡར་སྐྱེ། ཏོག་ཙམ་བསྡད། ཡང་འཇིག་འགྲོ་གི་ཡོད་རེད། སྤྱིར་བཏང་གི། མེ་ཏོག་ཤི་ནས་དང་པོ་མེ་ཏོག་དེ་ཡར་དཔྱིད་ཀ་སླེབས་ཀྱི་འདུག་ད་མེ་ཏོག་ཡར་སྐྱེ། ཡང་ག་རུ་བྱས་ནས་མེ་ཏོག་དེ་ཤི་འགྲོ་གི་འདུག་ཡང་མེད་པ་ཆགས་འགྲོ་གི་འདུག་ད་ལྟ་ང་ཚོ་ནིའུ་ཡོག་གཡས་གཡོན་ན་ད་ད་ལྟ་དཔྱིད་ཀ་ཡིན་དུས་ད་ལོ་མ་འདི་ཚོ་སྐྱེ་གི་འདུག་ཨ་རུ་སྐྱེ། ད་དེ་ནས་གནས་ཡུལ་ག་རུ་བྱས་བདུན་པ་བརྒྱད་པ་བཅུ་པ་ཚོ་ནས་ལོ་མ་ཡང་མར་ཟག་འགྲོ་གི་འདུག་མི་རྟག་པའི་རང་བཞིན་རེད་བ། ད་མི་རྟག་པ་རགས་པ་རེད་འདི་ཚོ། ད་ག་འདི་སྐྱེ་གནས་འཇིག་ཟེར་གི་རེད་བ། Come up, stay, and then again dwell, ག་རེ་ཟ། die. འདི་བྱེད་ཀྱི་ཡོད་ད་ཆ་ཚང་རེད་དེ། This is the reality. དབུགས་ཡར་འཐེན་དུས་ཁྱེད་རང་འགྱུར་བ་འགྲོ་གི་ཡོད་རེད། དབུགས་ཡར་འཐེན་དུས་གློ་བ་དང་ཨ་ནི་གྲོད་ཁོག་དེ་ཡར་འབུད་ཀྱི་འདུག་བ། བྲང་ཁོག་དེ་དེ་འདྲ་ཆེར་འགྲོ་གི་འདུག་དབུགས་མར་ལེན་ཡང་དེ་མར་འཇོམས་འགྲོ་གི་འདུག་ཆུང་རུ་འགྲོ་གི་འདུག་གྲོད་ཁོག་དེ་དེ་འདྲ་འགྱུར་བ་རེད་བ་དེ། ཁྱེད་རང་དབུགས་ཡར་འཐེན་དུས་སྒང་ལ་ཁྱེད་རང་གཟུགས་པོའི་གི་ནང་ལོགས་ལ་སེལ་ཆ་ཚང་འགྱུར་བ་འགྲོ་གི་ཡོད་རེད་ད། སྐྲ་གི་རྩེ་མོ་ནས་བྱས་ནས་ད་ཕ་གི་ཀླད་པ་ཡན་ཆད་ནས་ཆ་ཚང་འགྱུར་བ་འགྲོ་གི་ཡོད་རེད། དབུགས་ཡར་འཐེན་དུས་ཁྱེད་རང་གི་བསྡད་ས། རྐུབ་བཀྱག་ཡིན་ནའི་འདྲ་གདན་ཡིན་འདྲ་འདི་ཚང་མ་རྙིང་རུ་རྙིང་རུ་འགྲོ་གི་ཡོད་རེད། They become older and older. ཁྱེད་རང་དབུགས་ཡར་འཐེན་དབུགས་མར་གློད་དུས་སྒང་ནས་ཁྱེད་རང་བསྡད་སའི་ཁང་པ་འདི་ཡང་འགྱུར་བ་འགྲོ་གི་ཡོད་རེད། ཁྱེད་རང་དབུགས་ཡར། As you breathe in, your brothers and sisters, your friends, parents, your kids, they all grow, they're aging basically. ད་རྒས་ཀྱི་ཡོད་རེད། And becoming closer to death. That is the reality. ཁྱེད་རང་དབུགས་ཡར་བཏང་ཡར་ལེན་མར་བཏང་དུས་སྒང་ལ་ཁྱེད་རང་བསྡད་ས་གི་ད་ད་ལྟ་ཨེ་པཱར་ཊི་མེན་ཊི་ཡིན་ནའི་འདྲ། ཁང་པ་ཡིན་ནའི་འདྲ་ཚང་མ་འགྱུར་བ་འགྲོ་གི་ཡོད་རེད། ཁྱེད་རང་དབུགས་ཡར་ལེན་མར་བཏང་དུས་སྒང་ལ་གྲོང་གསེབ་ལ་བསྡད་ཀྱི་ཡོད་ན་གྲོང་གསེབ་ཆ་ཚང་འགྱུར་བ་འགྲོ་གི་ཡོད་རེད། གྲོང་ཁྱེར་ལ་བསྡད་ཀྱི་ཡོད་ན་གྲོང་ཁྱེར་ཚང་མ་འགྱུར་བ་འགྲོ་གི་ཡོད་རེད་ད། ད་ང་ཚོ་ཡིན་ན་འདི་བྷུ་རུག་ལིན་ན་ཡོད་དུས་བྷུ་རུག་ལིན་ན་དཔེ་ཆ་ཚང་འགྱུར་བ་འགྲོ་གི་འདུག་ཨ། ཆ་ཚང་ད་འདི་བ་ཡིན་ན་རི་ལི་ཡིན་ན་རི་ལི་ཆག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 ་མ་ཁྱོན་ནས་བསྡད་ཀྱི་མི་འདུག་ཨ། ད་ག་ནང་བཞིན་ཁང་པ་དེ་ཚོ་ཆ་ཚང་ད་འགྱུར་གི་ཡོད་རེད་པ། ཆ་ཚང་འགྱུར་འགྲོ་གི་ཡོད་རེད་ད། ད་ག་ནང་བཞིན་དབུགས་ཡར་འཐེན་མར་གློད་ཡོང་དུས་སྒང་ལ་ཨ་མི་རི་ཀ་ཁོ་རང་ཆ་ཚང་འགྱུར་འགྲོ་གི་འདུག་ཨ་མི་རི་ཀ་ས་ཆ་ཆ་ཚང་འགྱུར་འགྲོ་གི་ཡོད་རེད་ད། མི་དང་སེམས་ཅན་འདི་ནང་གནས་སྐབས་ཆ་ཚང་ས་ཆུ་མེ་རླུང་ནམ་མཁའ་དང་བཅས་པ་ཆ་ཚང་འགྱུར་འགྲོ་གི་འདུག་བ། དབུགས་ཡར་འཐེན་དུས་སྒང་ལ་དཔེ་འཛམ་གླིང་ཁོ་རང་འགྱུར་འགྲོ་གི་འདུག The whole world is changing. ང་རང་ཚོ་དབུགས་ཡར་འཐེན་དུས་སྒང་ལ the whole solar system is changing. ག་ཏུ་ཉི་མའི་གི་ཁྱིམ་རྒྱུད་ཆ་ཚང་འགུལ་སྐྱོད་རྒྱག་གི་འདུག་ཆ་ཚང་། And the galaxy and the whole universe as you breathe in and out. ང་ཚོ་རླུང་ཡར་འཐེན་དུས་སྒང་ལ། This atom ནང་ལོགས་ལ་ཆ་བཞག་ཡིན་ན། ཕོ་རྡུལ་ཡོད་རེད། མོ་རྡུལ་ཡོད་རེད། ལྟེ་རྡུལ་ཡོད་རེད། The neutron, electron. ཨ་ནི་ག་རེ། Proton རེད་བ། དེ་ཚོ་ཆ་ཚང་ག་རེ། They are not static. They're moving all the time. དངོས་ཡོད་གནས་ཚུལ་བཤད་པ་ཡིན་ན། མི་རྟག་པ་མ་ཡིན་ན། མ་འགྱུར་ན་བསྡད་ཐུབ་ཀྱི་མ་རེད་ད་གང་ལྟར། If it doesn't move, you cannot stay alive. ཅེས་ཁོ་འགྱུར་དགོས་རེད་བ། རྒྱུ། འབྲས་བུ། རྒྱུ། འབྲས་བུ་ཡོང་གི་ཡོད་རེད་བ། རྐྱེན་ཅིག་དང་འཕྲད། རྒྱུ་ཡོད་པ་ཅིག་རྐྱེན་ཅིག་དང་འཕྲད། འབྲས་བུ་སྨིན། ཆ་ཚང་འདི་འདྲ་རེད་བ། དེ་ལས་འདི་ད་ད་ལྟའི་ཆ་ལ་ཡིན་ན་པེན་ཌེ་མིག་ད་མི་ཚང་མ་དངངས་སྐྲག་སྐྱེ་དགོས་བཟོས་རེད། ད་ཡིན་ནའི་དུས་ཚོད་གཅིག་ལ་ཡང་འདི་མེད་པ་ཆགས་འགྲོ་ཡང་འདི། དེ་འདྲ་ཡིན་དུས་ཁོ་མི་རྟག་པའི་རང་བཞིན་ལ་ག་རེ་ཡིན་ན་ཞེད་དགོས་མ་རེད། དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་རེད་བ། ཨོ་འདི་མི་རྟག་པ་རེད། ག་རེ་ཡིན་ནའི་ཡོང་སྲིད་པ་རེད་བསམ་བྱས། གཅིག་འདས་གྲོངས་ཕྱིན་པ་ཡིན་ན། སྔ་ཕྱི་མ་གཏོགས་ང་ཚང་མ་ཤི་ཡ་རེད་བ། སྐྱེ་བའི་མཐའ་མ་ཤི་ཡ་རེད་ད། དེ་ཆོས་ཉིད་རེད། That's a natural. ཁྱད་ཡོད་མ་རེད། ད་ལྟ་སྐྱེས་པ་རེད། ད་ལྟ་གནས་བསྡད་ཡོད་རེད། ཤི་འགྲོ་གི་རེད། ག་དུས་འཆི་ཡ་དེ་ངེས་ཚར། It's certain that we will die. But the time of death is uncertain. འཆི་བ་ངེས་ཀྱང་ནམ་འཆི་མ་ངེས་ཟེར་གྱི་འདུག་དེ་སྐོར་ལ་ཏོག་ཙམ་བསམ་བློ་བཏང་དགོས་རེད། ཁོ་མི་རྟག་པ་རེད་བ། ཤི་བ་ཟེར་དེ་ཞེད་སྣང་ཚ་པོ་འདྲ་བོ་ཞིག་མཐོང་གི་འདུག་དངོས་གནས་བྱས་ན་སྐྱེས་པ་རེད། ནི་ཤི་ཡས་དེ་ཆོས་ཉིད་ཆགས་བསྡད་རེད་བ། ག་རེ་ཡིན་ནའི་དངོས་པོ་ག་རེ་ཡིན་ནའི་རེད་ད། ག་རེ་ཡིན་ནའི་རེད། ཁྱེད་རང་གི་དཔེར་ན་ཆ་བཞག་ན་ཨའི་ཕོན་ཡིན་ནའི་ཨའི་ཕོན་དང་པོ་བཟོས་པ་རེད། ནི་ཁྱེད་རང་ལག་པ་སླེབས་རེད། སྔ་ཕྱི་མ་གཏོགས་ཨའི་ཕོན་མེད་པ་ཆགས་འགྲོ་གི་འདུག་བསྡད་མི་འདུག་མང་ན་ལོ་གསུམ་བཞི་ཞིག་བསྡད་ཡོང་། ལྔ་དྲུག་དེ་འདྲ་འདྲ་པོ་ཞིག་བསྡད། དེ་ནས་བེད་སྤྱོད་མི་འདུག་ཤི་འགྲོ་གི་འདུག་ག་རེ་ཡིན་ནའི་རེད། གདན་བཏིང་ཡས་ཡིན་ནའི་རེད། ཁྱེད་རང་གདན་བཏིང་གི་ཡོད་ན་ག་རེ་ཡིན་ནའི་རེད། ད་ཁྱེད་རང་གི་དུག་ལོག་གསར་པ་ཉོས་ནའི་སྐྲ་ཡིན་ནའི་རེད། མིག་ཤེལ་ཡིན་ནའི་རེད། ཁྱེད་རང་གི་ག་རེ་ཡིན་ནའི་ག་རེ་དང་པོ་ཡར་སྐྱེས། ཡང་ཏོག་ཙམ་གནས། ཡང་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་ཚང་མ་ག་རེ་རེད་ན་དངོས་ཡོད་གནས་ཚུལ་རེད་བ། འདི་ཤེས་པ་ཡིན་ན་སེམས་ལ་བདེ་སྐྱིད་ཞེ་པོ་ཡོད་རེད་དེ། ཅིག་དཀའ་ངལ་འདྲ་བོ་ཆེན་པོ་འཕྲད་པ་ཡིན་ན། Even if you face a big problem, think it as some impermanent. It will not last forever. One day, this too will pass. ཅིག་གྲོངས་པ་ཡིན་ན། སེམས་ཁྲལ་དེ་ཡོད་རེད་དེ། ད་ལྟ་ཆོས་ཉིད་རེད། ང་ཡང་ཤི་གི་རེད་བསམ་དགོས་རེད་པ། གལ་ཁོ་ཤི་ག་རེ་ག་རེ་ཡོད་རེད་དེ། ཡང་སྐྱེ་འགྲོ་གི་རེད། ཡང་བསྐྱར། ཡང་ཚར་གི་རེད། ཡང་ཤི་འགྲོ་གི་རེད། དེ་ཚང་ཆོས་ཉིད་རེད་བ། དེ་ཚང་མ། མི་རྟག་པ་སྒོམ་ཡོང་དུས་ཙམ་པ། ད་མི་རྟག་པ་དང་འཆི་བ་མི་རྟག་དམིགས་བསལ་འཆི་བ་མི་རྟག་པ་སྒོམ་ཐུབ་ན་དཔེ་ཡག་པོ་ཡོད་རེད་དེ་ཚོ། Now think about yourself and your friends right from childhood. We have seen so many deaths. Some die right at the moment of conception. Some die when they're big inside the mother's womb. Some die when it's coming out. Some die when they're crawling. གོག་བགྲོད་རྒྱག་དུས་གྲོངས་མཁན་ཡོད་རེད་བ། Some die before reaching teenage age. Some die during the teenage and 20s, 30s, 40s, 50s. It's not, ག་ཚོད་རེད། Just think about so many people die. སོ་སོ་གི་ཁྱིམ་མཚེས་བསམ་བློ་བཏང་། སྤུན་ཀྱག་སྤོ་བོ་རྨོ་མོ། སྤོ་བོ་གི་པ་ཕ་ཚང་མ་མཐོང་ཡོད་ཀྱི་ཚང་གྲོངས་ཡོད་རེད། སློབ་གྲྭ་ནང་ལོགས་ལ་གྲོགས་པོ་གྲོགས་མོ་ག་ཚོད་གྲོངས་ཡོད་རེད། ད་ད་ལྟའི་དུས་ཚོད་ལ་པེན་ཌེ་མིག་སྒང་ལ་མི་ག་ཚོད་གྲོངས་ཀྱི་འདུག་ང་ཡང་ཤི་ཡས་རེད། ང་ཡང་ཤི་ཡས་རེད་བསམ་བློ་བཏང་དགོས་རེད། དོན་དུ་སྒོམ་རྒྱབ་ཀྱི་ཡིན་ན་སོ་སོ་གི་གཟུགས་པོ་འདི་ད་རྒྱ་གར་འདི་འདྲ་ཡིན་ན་སོ་སོའི་ལུས་འདི་ཕ་གི་ཤིང་སྒང་ལ་འདུག་བཞག་བྱས་ནས་ཁྱེད་རང་གི་སོ་སོའི་གཟུགས་པོ་འདི་ཕར་མེ་འབར་ཡོད་འདྲ་བོ་བསམ་བློ་བཏང་དང་། ད་ལྟ་ང་ཚོ་འདི་འཛམ་གླིང་འདི་ནང་ལོགས་ལ་དུས་ཚོད་ཐུང་ཐུང་ཞིག་སླེབས་བསྡད་ཡོད་རེད་བ། ད་ལོ་20འི་ནང་སླེབས་དུས་ག་ལ་ད་ལོ་20འི་ནང་ལོགས་ལ་ཁྱེད་རང་གིས་ཡག་པོ་ག་རེ་བྱས་ཡོད། སྡུག་ཅག་ག་རེ་བྱས་ཡོད། དེ་ཚོ་བསམ་བློ་བཏང་དགོས་རེད། གང་ཡིན་ཟེར་ན། ཡག་པོ་བྱས་ན་བདེ་བ་ཡོང་གི་རེད་བ། སྡུག་ཅག་བྱས་ན་སྡུག་བསྔལ་ཡོང་གི་རེད། ད་རྒྱུ་འབྲས་མགོ་རྡོག་ཡ་ཡོད་མ་རེད་བ། ལས་ཟེར་མཁན་དེ་ངེས་པ་རེད། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ། ལས་འཕེལ་ཆེ་བ་ན་ལས་ཀྱི་ཁྱད་ཆོས་བཞི་ཡོད་རེད་བ། བྱས་ཙང་ཁ་སང་སྔོན་ལ་འགྲོ་སོང་བ། བྱས་ཙང་སོ་སོའི་གི་བདེ་སྐྱིད་ཐོབ་འདོད་ཡོད་ན། ཨ་ནི་དགེ་བའི་ལས་བྱེད་དགོས་རེད་ད། ལས་ཀ་ཡག་པོ་བྱེད་དགོས་རེད་ད། དེ་ཡིན་དུས་ད་ང་ཚོ་འདི་ནང་ལ་དེ་དུས་སྨྲ་ཤེས་སྒོ་ནས་ཅིག་གཞན་ལ་གནོད་མ་བསྐྱལ་ནས། ག་དུས་ནས་ག་ཚོད་ཕན་ཐོགས་ཐོགས་འདྲ་བོ་ཞིག་བྱེད་ཐུབ་ན། ད་ཕན་ཐོགས་ཡ་དེ་གཙོ་བོ་གཙོ་བོ་གཟུགས་པོའི་ཡོང་གི་རེད། ཡང་མིན་ན་ངག་གི་ཡོང་གི་རེད། ད་སེམས་ཀྱི་ཕན་ཐོགས་ཡ་དེ་ཧ་གོ་མ་རག་ཕ་གི་དེ། བྱས་ཙང་སེམས་ཀུན་སློང་ཡག་པོ་འཁྱེར་ནས་ལུས་ངག་གི་བྱ་བ་ག་རེ་བྱེད་ཀྱི་ཡིན་ན་གཞན་ལ་ཕན་ཡ་གི་བསམ་བློ་བཏང་ཡོད་ན་གཉིད་ཁུག་ནའི་དགེ་བ་ཆགས་འགྲོ་གི་རེད། རེད་བ། ཆབ་གསང་བཏང་ནའི་དགེ་བ་ཆགས་འགྲོ་གི་ད། ཀུན་སློང་ཡག་པོ་ཞིག་འཁྱེར་ནས་འགྲོ་ན། ད་ཀུན་སློང་ཡག་པོ་ཁྱོན་ནས་མེད་ནས་ནི་དཔེ་ལུས་ངག་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ད་མང་ཆེ་སྡིག་པ་རེད། ཡང་མིན་ན་བཏང་སྙོམས་རེད། སྡིག་པ་རེད། དེ་འདྲ་ཡིན་དུས་ད་ཤི་ཡས་ནི། ང་ཚོ་ཤི་ཡས་རེད། ད་སྔ་ཕྱི་མ་གཏོགས་མགྱོགས་པོ་ཤི་ཡས། ད་ང་འདྲ་བོ་ནི་ལོ་50་ཡིན་དུས་ད་མང་ན་ལོ་20་བསྡད་ཡོང་། ཡང་མིན་ན་ད་ལྟ་གི་པེན་ཌེ་མིག་སྒང་ལ་ཤི་ཡོང་ཧ་གོ་ཡ་ཅེས་མི་འདུག་ནམ་འཆི་མ་ངེས་རོ། འཆི་བ་ངེས་ཀྱང་ནམ་འཆི་མ་ངེས་ལ། དེ་ཡིན་དུས་ཉིན་རེ་ཉིན་རེ། དེ་རིང་ནས་ཞོགས་ཀས་ནས་བྱས་ན་དགོང་དག་ལོ་ཟླ་གང་ལྟར་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་བསམ་བློ་བཏང་དགོས། ཁ་ཚང་མ་འགྱུར་གྱི་འདུག་འགྱུར་བ་འགྲོ་གི་ཡོད་རེད་བ། འོ་འདི་འདྲ་བྱས་ནས་བསམ་བློ་བཏང་རྗེས་ནས་མི་རྟག་པ་སྒོམ་ཐུབ་པ་ཡིན་ན། ཨ་ནི་སོ་སོ་ལ་དཔེ་བདེ་སྐྱིད་ཞེ་པོ་ཡོང་གི་རེད་ད། ཚང་མ་གང་ལྟར་we are facing the reality. ཚང་མ་འགྱུར་གྱི་ཡོད་རེད་ད། དཀའ་ངལ་ཆེན་པོ་ཞིག་འཕྲད་ན་ཡང་དཀའ་ངལ་འདི་འགྱུར་འགྲོ་གི་རེད། ཡང་བདེ་བ་ཆེན་པོ་ཞིག་ནས་དཔེ་ཤུགས་ཤུགས་དཔེ་སྐོར་ཧང་སང་ཡ་གལ་བ་འདི་ཡང་འགྱུར་འགྲོ་གི་རེད་བ། དེ་དུས་ཆ་ཚང་ཡག་སྡུག་ག་རེ་ནས་ཆ་ཚང་འགྱུར་འགྲོ་གི་འདུག་བ། དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ནས་ད་སྒོམ་གྱི་བྲོ་བ་ན་སོ་ན་ད་ཅིག་གནད་འགག་འདྲ་བོ་དེ་དེ་ནས་ཤེས་འོང་ད། བྱས་ཙང་ཤུགས་ཏོག་ཅིག་སྐར་མ་10་དེ་འདྲས། སྐྱབས་འགྲོ་སེམས་བསྐྱེད་སྔོན་ལ་ཡར་ཕྱིན། ཨ་ནི་མི་རྟག་པ་ཁོ་རང་འདུག་ཅེས་བསམ་བློ་བཏང་རྗེས། མི་རྟག་པ་དང་འཆི་བ་མི་རྟག་མེད་མཉམ་དུ་བསམ་བློ་བཏང་། ཨ་ནི་ཐ་མ་བཏང་ཚར་བ་དང་ལམ་སང་འདུག་བསྔོ་བ་སྨོན་ལམ་བྱེད་པ་ཡིན་ན་དཔེ་ཕན་ཐོགས་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་གསུངས་ཡོད་རེད་བ། ཨ་ནི། རྗེ་རྣམས་ཀྱི་ནང་ནས་གླང་པོ་ཆེའི་རྗེ། ནི་དཔེ་ཡག་ཤོས་རེད། གླང་ཆེན་གྱི་རྐང་པའི་པར་རྗེས་ཡོད་རེད་བ། དཔེ་རྫིག་པོ་ཡོད་རེད་བ། ད་ནི་རྟོག་པ་ཐམས་ཅད་ནང་ན་མི་རྟག་པའི་རྟོག་པ་དེ་ནི་ཡག་ཤོས་རེད་གསུངས་ད། བྱས་ཙང་སངས་རྒྱས་ཀྱིས་ཐོག་མ་མི་རྟག་པ་གསུངས། བར་དུ་མི་རྟག་པ་གསུངས། ཐ་མ་ཐ་མ་འདི་ལས་མི་རྟག་པ་གསུངས་པ་རེད། སྐུ་ཚེ་ཚད་མ་ཟིན་གོང་ནས་མི་རྟག་པ་གསུངས་པ་རེད། འདི་གསུམ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། མི་རྟག་པ་ཟེར། མཁྱེན་སོང་ང་། ཐོག་མ་འདུས་བྱས་ཐམས་ཅད་འདི་ན་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ལབ་དུས་ཐོག་མ་གསུངས་ཡོང་དུས་དང་པོ་དེ་མི་རྟག་པ་རེད། མི་རྟག་པ་རེད། མི་རྟག་པ་གསུངས་ཡོད་རེད། དེ་ནས་བར་དུ་མི་རྟག་པ་མང་པོ་གསུངས་ན་ཐ་མ་ཐ་མ་ལ་མི་རྟག་པ་རེད། ཨ་ནི་མི་རྟག་པ་སྒོམ་ཐུབ་པ་ཡིན་ན། དཔེར་ན་མི་རྟག་པ་སྐར་མ་1་ད་སྐར་མ་1་། སྐར་མ་10་ད་གཅིག་གཉིས་གསུམ་ག་ཚོད་སྒོམ་པ་ཡིན་ན་དཔེ་ཁོ་རང་ག་རེ་གསུང་གི་རེད་ཟེར་ན། ཨ་ནི་ཀུན་དགའ་བོ་ལ་སོགས་པའི་གི་ཨ་ནི་དཔེ་ཕག་ད་སྐུ་ཞབས་ཟེར་བ་ད་ཕལ་སྐད་རྒྱག་ན་སྐུ་ཞབས་ཨ་ནི་དཔེ་སྟོང་ཕྲག་མང་པོ་ཅིག་ལ་ནི་དཔེ་ཁྱེད་རང་གི་ཞལ་ལག་བཀྱག་བྱས། ཟླ་བ་མང་པོ་ཞལ་ལག་བཀྱག་བྱས་རེད་བ། ཟླ་བ་མང་པོ་ཞལ་ལག་བཀྱག་ད་ཚོགས་བསོད་ནམས་ཞེ་པོ་བསགས་ཡོད་རེད་བ། འོ་འདི་འདྲའི་བསོད་ནམས་བསགས་ཡས་ལས་ལྷག་ག་འདི་ཁྱེད་རང་གིས་མི་རྟག་པ་བསམ་བློ་བཏང་པ་ཡིན་ན། ད་དུང་ཕ་གི་གི་དགེ་བ་མི་རྟག་པ་བསྒོམས་པའི་གི་ཕན་ཡོན་འདི་གི་ཕ་ཕྱོགས་དགེ་བ་མི་རྟག་པ་སྐད་ཅིག་ཁ་ཤས་བསྒོམས་པ་འདི་གི་ཕན་ཡོན་འདི་ཕ་གི་ལས་ཕར་ཁོ་རང་ཆེ་བ་ཡོད་ཟེར་གྱི་ཡོད་པ། དེ་ག་དགེ་བ་བྱེད་དུས་ལེ་ལོ་དང་དགེ་བ་བསགས་ཡིན་ན་མི་རྟག་པ་ཁོ་རང་འདུག་བསམ་བློ་བཏང་པ་ཡིན་ན། ཁོ་དཔེ་བསྙེན་བཀུར་མང་པོ་བྱེད་དགོས་མེད་ལ་ཁོ་རང་མི་རྟག་པ་ཅིག་བསམ་བློ་བཏང་བ་ཡིན་ན་དེ་དང་འདུག་བྱས་ནས་ཅིག་ཚང་མ་འགྱུར་གྱི་ཡོད་པ་ཅིག་སོ་སོ་འགྱུར་གྱི་ཡོད་པ་རེད་བ། སོ་སོའི་ལུས་ངག་ཡིད་ཆ་འགྱུར་གྱི་ཡོད་པ། ད་ག་ནང་བཞིན་སོ་སོ་བསྡད་ས་ལ་སོགས་སྤུན་ཀྱག་དང་ཕ་མ་ལ་སོགས་པ་ཆ་ཚང་འགྱུར་གྱི་ཡོད་པ་དེ་ལྟར་ན་གང་ལྟར་སྣོད་བཅུད་གཉིས་ཆ་འཇིག་རྟེན་དང་འཇིག་རྟེན་འདི་ན་བསྡད་མཁན་གྱི་སེམས་ཅན་ཆ་ཚང་ད་ས་ཆུ་མེ་མཁའ་རླུང་འབྱུང་ལྔ་ཆ་ཚང་འགྱུར་འགྲོ་གི་འདུག་བ། ཨོ་འདི་འདྲས་ཀྱི་ཅིག་བསམ་བློ་བཏང་བ་ཡིན་ན། ཨ་ནི། བསམ་བློ་བཏང་སྟངས་འདྲ་བོ་འདི་འདྲས་ཞིག་རེད་ལབ་ཞུས། ད་མི་རྟག་པ་སྒོམ་སྟངས་འདི་འདྲས་འདྲ་བོ་ཆུ་ཚོད་9་ཏག་ཏག་ཟིན་སོང་ཡ། མ་རེད་པས།